པོ་ཆེ་གི་དབང་རྗེ་དུ་ཉིག་ཙིང་ཨོམ་ཆང་པོ་ཅ་མ་པ། ཉོ་མ་ཡིད་ཀ་ལ་གང་ཡེ་ཐལ་གན་ལ་གུ་རུ་རིན་པོ་ཆེ་གི་ཨིན་ཁི་སྙིང་པོ་ཡེ་པོ་པུས་གན་ཡིན་ཅི་མིན་ཅི་ཨའི་བུ་གུ་རུ་རིན་པོ་ཆེ་གི་འབྲེལ་བ་ཆི་ལུ་ཅ་མི་ཨུ་ཉོ་ཨ་དེ་གི་སོ་ཏ་པེ་ཁེ་ལེ། གུ་རུ་རིན་པོ་ཆེ་དང་འབྲེལ་བ་གོ་མ་མ་ཧན། ཨ་ཏེན་ལུང་པ་ནང་གི་འབྲེལ་བ་མ་ཧན་པ་གི་བུ་གནམ་ས་མེད་གི་རོ་ཐུགས་རྗེ་ནུས་པ་མ་འགྲོ་བ་ཨུན་ཅ་གི་བ་ལ། གོ་མ་བྱང་གི་བྱང་དང་བླ་མ་སོགས་མང་པོ་ཐུར་གི་སློབ་མ་ཐུར་ཅ་ཨུ་རུ་སུ་གི་སོང་ཐུར། ཨུ་རུ་སུ་གི་ཉིན། ཉི་རོ་ཨོམ་ཆོས་དང་པོ་འགོ་བཙུགས་ནི། ཉི་ཨའི་བབ་ཀྱི་ནན་འཇམ་པའི་དབྱངས་སྒྲུབ་ཅོ་སྤྱན་རས་གཟིགས་སྒྲུབ་ཅོ་ཨ་ཉི་ཨོ་ཧིན་དུ་སྒྲུབ་ཐབས་མ་འགྲོ་བ་བི་ལ་གང་ག་ངམ་ཧབ་ཏ་ཐུ་རེ་པང་ལ་ཉི་ཐུ་རེ་པང་སྒྲུབ་ཉི་ཧང་ཧང་རང་རི་ལུ་མ་ལ་ཨ་ནི་གཤེགས་ཡིན་ན། འཇམ་པའི་དབྱངས་ལ་ཉི་ཁུངས་སྒྲུབ་པ་ཧང་ཧང་ར་བུ་མ་ལ་ལག་དང་སེམས་ཙག་ག་ཙིག་གི་རི་ན་ཨ་ཉི་ཨོ་ཧིན་དུ་ལོང་ཉི་ཨུ་ན། ཉི་ཡ་ཨོམ་ནན་ཚིག་བདུན་གསོལ་འདེབས་བགྲང་ཅོ་ཨ་ཉི། ཚིག་བདུན་གསོལ་འདེབས་གུ་རུ་རིན་པོ་ཆེ་གུ་རུ་རིན་པོ་ཆེ་ཧན་གི་ཨི་བི་གི་ལ་དང་། གུ་རུ་རིན་པོ་ཆེ་ཨམ་ཨི་བི་གི་ལ་དང་མ་ཉོ་གཉིས་པ་ཡེག་པའི་གི་ཊའིམ་པ་མ་ལ་ཨམ་སྒྲུབ་ཅོ་ཡེག་པ། ཉི་རོ་གནམ་མེད་ས་མེད་མཁས་པ་གི་ལ་གནམ་མེད་ས་མེད་གི་སློབ་སྦྱོང་ཆེ་ལུ། ཉི་ཨོ་ཨོ་ཉ་གི་ཐ་གི་རི་སར་ཆ་ཨ་ལ་གང་ག་གུ་རུ་རིན་པོ་ཆེ་དེ་ཁུངས་ལུང་གནམ་མེད་ས་མེད་དུ་མ་བ་ལ་ན་དང་འགྲོ་གི། ཨོམ་ཨོ་ཧིན་དེ་བུ་མང་པོ་མ་ཡེག་ཅོ་ནན་གུ་རུ་རིན་པོ་ཆེ་ག་གསོལ་བ་བཏབ་ནི་ཚིག་བདུན་གསོལ་འདེབས་ཚར། ཚིག་བདུན་གསོལ་འདེབས་འབུམ་ཐུར་ཕི་ནི་ནན་ལོང་ཉི་ཨོ་དོ་ཡེག་པ་ཡེག་པ་གི་ལ་བྱང་དང་བླ་མ་ཚེ་འཕང་གི་རང་། ཉི་རོ་ཚིག་བདུན་གསོལ་འདེབས་ཧབ་ཏ་ཐུར་པང་ཕིན་ཆུམ་དེ་གི་ཐ་ཐ་ཨུ་ན་ཛའི་ཨོ་ཐ་གིན་ཅི་ལ་མ་འདྲ་བ་ལ་ན་དང་། ཧང་མོང་ཤི་དེ་ལི་པུ་ཕི་ན་མོ་ཡེག་པ་གང་མོང་ཤི་ད་ཧང་མང་གི་ལ་གི་ཉི་བུ་བར་བ་ག་སེམས་སྐྱོ་ཉི་ཕ་ན་དང་བར་བ་ག་སེམས་ཤོ་ནང་ཕི་ན་དང་། ཨོ་ཐ་ཁེ་པོ་ཤོ་ནང་མ་པ་ནི་ཨོ་ཐ་གུ་རུ་རིན་པོ་ཆེ་ཧན་ཁེ་པོ་ཨི་བི་གིམ་གི་སེ་ལུ་བུ་མ་ལ་མེ་ཏོག་པད་མ་ནང་གི་ཤོ་བ་ཡེ་ཧན་དེ་དང་གནམ་མེད་ས་མེད་ན་གོ་ར་ནང་གི་དེ་ལུ་མ་ལ་དང་རོག་གི། གིན་ཐང་དེ་གཉིས་པོ། མེ་ཏོག་པད་མ་ནང་གི་ཤོ་གཉིས་པོ་མ་ཤོ་གཉིས་པོ་ཨོ་ཐ་སོང་ངོ་གི་གནམ་མེད་ས་མེད་ཤོ་ནང་ཕི་བ་དེ་འདྲི་བ་ཨ་ནི་རོ་ཚིག་བདུན་གསོལ་འདེབས་ཕི་ནི་གནམ་མེད་ས་མེད་ཀྱི་ཆོས་པ་ལེགས་པོ་རི་བ་གི་ལ་ཨོ་ཐུ་ཨ་དེ་གའི་གུ་རུ་རིན་པོ་ཆེ་གི་ཨ་ཏིན་དམིགས་བསལ་གྱི་འབྲེལ་བ་བྱ་མི་ཨུ་ཉོ་དེ་གི་ཚིག་བདུན་གསོལ་འདེབས་དང་བཛྲ་གུ་རུ་དང་ཨུ་ཉི་བ་ཕི་ཡ་ནི་ཆབ་སང་གྲོལ་ཞུ། བཛྲ་ས་ཐོ་ས་མ་ཡ།